ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་འོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་སྤྱི་ཟླ་11པའི་ཚེས་པ་14དགོང་མོ་དེ་རེད། ད་ལྟ་ང་ཚོ་མདང་དགོང་ཡན་ཆད་དེ་པཎ་གྲུབ་17གྱི་ནང་ལོགས་ནས་14པ། ཨ་ནི་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་ཆ་ཚང་ཅིག་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ཨ་ནི་སློབ་དཔོན་སེང་གེ་བཟང་པོའི་གསུང་རྩོམ་སྐོར་དེ་དང་པོ་ངོ་སྤྲོད་ཞུ་གི་ཡིན། ཕལ་ཆེར་དང་པོ་ཞུ་བ་ཡིན་ན་དགོང་མོ་གཉིས་གསུམ་ཅིག་འགོར་ཡ་སུ་ཞུ་བ་ཡིན་ཏེ། ཡིན་ནའི་དེ་ཚོ་མདོར་བསྡུས་པ་དང་སྟབས་བདེ་རུ་བཏང་བ་ཡིན་ན་ཕལ་ཆེར་དང་པོ་ཞུས་ཚར་ཡ་སུ་ཞིག་འདུག་ཨ་ནི་དང་པོ་སློབ་དཔོན་སེང་གེ་བཟང་པོའི་གསུང་རྩོམ་སྐོར་དེ་གའི་ངོ་སྤྲོད་ཞུ་ཡ་ཡིན། སློབ་དཔོན་སེང་གེ་བཟང་པོ་སྤྱི་ཡོངས་ཁ་སང་ང་ཚོ་རྣམ་ཐར་ནང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། འཕགས་སེང་གཉིས་དེ་ང་ཚོ་ད་ཕར་ཕྱིན་གྱི་རྒྱན་འདྲ་པོ་ཆགས་བསྡད་ཡོད་དུས། ད་གཙོ་བོ་ཁོ་རང་གི་གསུང་དེ་ཕར་ཕྱིན་མིན་ན་ཤེར་ཕྱིན་སྐོར་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་སློབ་དཔོན་སེང་གེ་བཟང་པོའི་གསུང་རྩོམ་འདི་ང་ཚོ་ཡོངས་གྲགས་བསྟན་འགྱུར་གྱི་ནང་ལ་སྡེ་ཚན་ཁག་གཉིས་ནང་ལ་བཞུགས་ཡོད་རེད། དང་པོ་དེ་ཤེར་ཕྱིན་དང་གཉིས་པ་དེ་ཨ་ནི་སྒྲ་མདོའི་ཁོངས་ལ་བཞུགས་ཡོད་རེད། དེའི་ནང་ལ་ནས་ད་ང་ཚོ་གོ་རིམ་བྱས་ནས་དང་པོ་ཨ་ནི་ཤེར་ཕྱིན་གྱི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་ཤེར་ཕྱིན་དེ་ལས་ཨ་ནི་སྟོད་སྨད་བར་གསུམ་ལ་ཡང་སྤྱི་ཡོངས་གསུང་གཅིག་ཡིན་པ་ལ། ཨ་ནི་སྟོད་སྨད་བར་གསུམ་ལ་ཡང་དབྱེ་བ་ཕྱེ་ནས་ད་གསུང་ཧ་ཅང་གི་རྒྱས་པོ་པོད་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་བསྟན་འགྱུར་ནང་ལ་པོད་གསུམ་ནང་ལ་ཡང་སྟོད་ཆ་སྨད་ཆ་བར་ཆ་གསུམ་ལ་དབྱེ་བ་ཕྱེ་ནས་བཞུགས་སུ་གསོལ་ཡོད་རེད། འོ་དེ་ནང་བཞིན་བྱས་ནས་ངོ་སྤྲོད་ཞུ་ཡ་བྱས། ད་དང་པོ་ཤེར་ཕྱིན་གྱི་པོད་ག་པ། ང་པ། ཅ་པ་བྱས་བྱས་པོད་ག་ང་ཅ་གསུམ་ནང་ལ་ཡོད་རེད། དེའི་ནང་ལ་ད་ཐོག་མར་རྒྱ་གར་སྐད་དེ་ལ་ཡང་ཨ་ནི་པཉྩ་བིང་ཤ་ཏི་ས་ཧ་སི་ཀ་ཨ་ནི་པྲཛྙཱ་པཱ་ར་མི་ཏཱ། བོད་སྐད་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་225པ་ཞུ་ཡ་དེ་རེད། ད་བསྟན་བཅོས་འདིའི་གཞུང་དངོས་ཀྱི་མཛད་བྱང་ནང་ལ་གཟིགས་པ་ཡིན་ན། ད་མཛད་བྱང་ང་ཚོ་བལྟས་དགོས་ཡོད་པ་ནི་རྒྱ་གཞུང་ཆགས་བསྡད་རེད། རྒྱ་གཞུང་ནང་ནས་བསྟན་འགྱུར། ཨ་ནི་བསྟན་འགྱུར་ནང་ནས་ཤེར་ཕྱིན། ཤེར་ཕྱིན་ནང་ནས་ད་པོད་ཅ་དེ་ག་ས་ག་ང་ཅ་ཡིན་བྱས་བྱས། ཨ་ནི་མཐའ་མ་དེ་ལ་མཛད་བྱང་སླེབས་ཀྱི་ཡོད་པ་ཙང་། འོ་ད་དེབ་ཅ་པ་དེ་དེབ་གཟུགས་ངོ་བྱས་པ་ཡིན་དེབ་52པ་དེ་ཆགས་ཀྱི་ཡོད་རེད། འོ་ད་དེའི་ཨ་ནི་ཤོག་གྲངས་848ཀྱི་ནང་ལོགས་ལ་མཇུག་བྱང་ནང་དེ་གསུངས་ཤག་ལྟ་བ་མང་པོས་ཀུན་ཏུ་དཀྲུགས་པས། ད་ལྟར་རྩོད་པའི་དུས་འདིར་ཀློག་པ་ཤིན་ཏུ་ཉུང་། གླེགས་བམ་དུ་མའི་ཚིག་རྣམས་མི་མཐུན་ཐ་དད་གྱུར་པ་མཐོང་ནས་དད་པས་འདིར། རྒོལ་བའི་གླང་པོའི་དབང་པོ་ཁྲོས་པས་འོངས་པའི་ཀླད་འགེམས་སེང་གེ་བཟང་པོ་བདག་གང་གིས་དག་པར་གཏུགས་པ་འཇིག་རྟེན་དོན་དུ་མཉམ་པར་བཞག་པ་མཁས་པས་བླང་བར་བགྱི། འཕགས་པ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་225པ་མངོན་པར་རྟོགས་པའི་རྒྱན་གྱི་རྗེས་སུ་འབྲངས་ནས་དག་པར་གཏུགས་པ་ཞེས། འོ་ད་མཇུག་བྱང་ནང་ལ་མཛད་བྱང་ནང་ལ་འདི་གསལ་ཡོད་རེད། འོ་འདི་གསལ་བ་ནང་བཞིན་བྱས་གང་ལྟར་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་ཉི་ཁྲི་ལེགས་བརྒྱད་མ་ཨ་ནི་བམ་པོ་74པ། ཡོངས་གྲགས་ང་ཚོ་ད་ཉི་ཁྲི་ལེགས་བརྒྱད་མ་ཟེར་ཡ་དེ་རེད། བསྟན་བཅོས་ཁོ་རང་གི་མཚན་དངོས་དེ་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་225པ་ཟེར་གྱི་ཡོད་རེད། འོ་ད་འདི་ཡོངས་གྲགས་ང་ཚོ་གཞུང་ཚད་དེ་ལ་ཡང་ཨ་ནི་བམ་པོ་74ཡོད་རེད། ད་འདི་ང་ཚོ་བལ་ཡུལ་ད་ལྟ་ཡམ་བུའི་བསོད་ནམས་རྒྱུན་འབྱུང་གི་གཙུག་ལག་ཁང་ཟེར་ཡ་དེ་ལ་བསྒྱུར་གནང་བ་རེད། བསྒྱུར་མཁན་དེ་རྒྱ་གར་གྱི་པཎྜི་ཏ་ཞི་བ་བཟང་པོ་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་ཨ་ནི་བསྒྱུར་ཞུས་གཏན་འབེབས་གནང་བའི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་ཡོད་རེད། འདི་འདྲ་ཡིན་དུས་ད་ལྟ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་ཤེར་ཕྱིན་གྱི་སྟོད་ཆ་པོད་ག་པ་བམ་པོ་1ནས་བམ་པོ་25འི་བར་དུ་བཞུགས་པ་དེའི་སྐོར་དེ་ཐོག་མར་ང་ཚོ་དང་པོ་ཀ་པ་དེ་ཨ་ནི་སྡེ་དགེ་བསྟན་འགྱུར་གྱི་ད་ལྟ་སྡེ་ཚན་ཤེར་ཕྱིན་པོད་ག་ཨ་ནི་ཆོས་ཚན་དང་པོ་དེ་ནང་ལ་ཡོད་རེད། ལེའུ་དང་པོ་ནས་ཨ་ནི་ཆགས་བསྡད་ཡོད་རེད། ད་བམ་པོ་དང་པོ་ནས་བམ་པོ་25པའི་བར་དུ་ཡོད་པ་བྱས། དེ་ལས་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་བྱས་པ་གཅིག་གི་ཤོག་གྲངས་35འི་མདུན་ཤོག་ཡིག་ཕྲེང་བདུན་པའི་བར་ལ་ཡང་ཨ་ནི་ཡིག་ཕྲེང་དབང་དུ་བཏང་པ་ཡིན་ན་4392དང་ཚིག་ཁྱིམ་དབང་དུ་བཏང་པ་ཡིན་ན་2038314ཡོད་རེད། ད་དེ་ནས་པེ་ཅིང་གི་བསྟན་འགྱུར་དབང་བཏང་པ་ཡིན་ན་སྡེ་ཚན་འདི་མདོ་འགྲེལ་རེད། པོད་དག་ག་བྱས་ཆོས་ཚན་དང་པོ་དེ་རེད། ལེའུ་དང་པོ་བྱས། ཨ་ནི་བམ་པོ་1ནས་བམ་པོ་25པའི་བར་དུ་ཡོད་རེད། དེའི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་ཨ་ནི་336གི་མདུན་ཤོག་ཡིག་ཕྲེང་བརྒྱད་པའི་བར་ལ་ཡང་ཡིག་ཕྲེང་5781ཡོད་རེད། ད་ཚིག་ཁྱིམ་ཟེར་ནས་མི་འདུག་ཡང་ན་ཡིག་འབྲུ་དབང་དུ་བཏང་བ་ཡིན་ན་ཡིག་འབྲུ་ཨ་ནི་304432ཡོད་རེད། ད་དེ་ནས་བསྟན་འགྱུར་གསུམ་པ་དེ་སྣར་ཐང་བསྟན་འགྱུར་རེད། སྣར་ཐང་བསྟན་འགྱུར་གྱི་སྡེ་ཚན་མདོ་རེད། པོད་ཀྱི་རྟགས་དེ་པོད་རྟགས་ག་པ་དེ་རེད། དེའི་ཆོས་ཚན་དང་པོ། ལེའུ་དང་པོ་ནས་བམ་པོ་དང་པོ་ནས་ད་བམ་པོ་25འི་བར་ལ་ཡང་བཞུགས་ཡོད་པ་བྱས། དེ་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་ཨ་ནི་347གྱི་མདུན་ཤོག་ཡིག་ཕྲེང་དྲུག་པའི་བར་ལ་ཡང་ཡིག་ཕྲེང་4869ཡོད་རེད། ཚིག་ཁྱིམ་དབང་དུ་བཏང་བ་ཡིན་ན་ཨ་ནི་24436ཡོད་རེད། དེ་ནས་བསྟན་འགྱུར་བཞི་པ་དེ་ཅོ་ནེ་བསྟན་འགྱུར་རེད། ཅོ་ནེ་བསྟན་འགྱུར་གྱི་ད་ལྟ་ སྡེ་ཚན་འདི་ཤེར་ཕྱིན་པོད་ཁ་བྱས། ཨ་ནི་ཆོས་ཚན་ཨང་ཀི་དང་པོ་ནང་ལ་བཀོད་ཡོད་རེད། དེའི་ལེའུ་དང་པོ་བྱས། ད་ལེའུ་དང་པོ་ནང་ལ་ད་བམ་པོ་དང་པོ་ནས་བམ་པོ་25འི་བར་དུ་པོད་དང་པོ་ནང་ལ་ཡོད་པ་ཡིན་ཙང་། དེའི་ཤོག་གྲངས་དབང་བཏང་བ་ཡིན་ན་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་3033་གི་མདུན་ཤོག་ཡིག་ཕྲེང་བཞི་པའི་བར་ལ་ཡིག་ཕྲེང་ཨ་ནི་4641་ཡོད་རེད། ད་ཚེག་ཁྱིམ་ཟེར་ན་མི་འདུག་ཡང་ན་ཡིག་འབྲུ་དབང་དུ་བཏང་བ་ཡིན་ན་ཡིག་འབྲུ་238,299་ཡོད་རེད། ད་དེ་ནས་དཔྱད་པ་དེ་ཕྱིས་སུ་ང་ཚོ་བསྟན་འགྱུར་དཔེ་བསྡུར་མ་དེབ་གཟུགས་ལ་ཚུར་བསྒྲིགས་པ་དེའི་སྡེ་ཚན་ཤེར་ཕྱིན་པོད་ཁ་བྱས་དེབ་ཨང་གྲངས་50་ཐམ་པ་དེ་རེད། འོ་ད་དེའི་ཤོག་གྲངས་གསུམ་པ་ནས་བྱས་པ་ཅིག་གི་773་བར་ཡང་དེ་བཞུགས་བྱས། གང་ལྟར་བསྟན་བཅོས་དེ་ནི་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཡོད་རེད། ད་འདི་ནས་བསྟན་བཅོས་འདིའི་བར་ཆ་དེ་རེད། སྟོད་ཆ་ཞུས་ཟིན་པ་བྱས། བར་ཆ་འདི་ཤེར་ཕྱིན་པོད་ལྔ་པའི་ནང་ལ་ཡོད་རེད། བམ་པོ་26་ནས་བམ་པོ་50འི་བར་དུ་ཡོད་པ་བྱས། ད་དེ་ཚོ་རེ་རེ་གི་ཤོག་གྲངས་ནས་ཅིག་ཞུ་མ་དགོས་བྱས། གང་ལྟར་འདི་སྡེ་དགེ་བསྟན་འགྱུར་བྱས། པེ་ཅིན་བསྟན་འགྱུར། ཨ་ནི་སྣར་ཐང་བསྟན་འགྱུར། ཨ་ནི་ཅོ་ནེ་བསྟན་འགྱུར། ཨ་ནི་ཕྱིས་སུ་ཕྱོགས་སྒྲིག་བྱས་པའི་བསྟན་འགྱུར་དཔེ་བསྡུར་མ་བྱས། ཁག་ལྔ་ཆ་ནང་ལ་བཞུགས་ཡོད་རེད། དེ་ནས་བསྟན་བཅོས་འདིའི་སྨད་ཆ་དེ་ཤེར་ཕྱིན་པོད་བཅའ་བ་དེ་རེད། བམ་པོ་51་ནས་བམ་པོ་74་བར་ལ་བཞུགས་ཡོད་རེད། བསྟན་བཅོས་དེའི་ད་ལྟ་སྡེ་དགེ། པེ་ཅིན། སྣར་ཐང། ཅོ་ནེ་བསྟན་འགྱུར་དཔེ་བསྡུར་མ་བྱས་ཁག་ལྔ་ཆ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ད་བསྟན་འགྱུར་དཔེ་བསྡུར་མའི་ནང་ལོགས་ལ་ད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་250་པ། ཨ་ནི་ཤེར་ཕྱིན་པོད་ཁ་ལྔ་བཅའ་གསུམ་ནང་ལོགས་ལ་ཨ་ནི་བསྟན་བཅོས་དེ་སྟོད་སྨད་བར་གསུམ་ལ་ཨ་ནི་དབྱེ་བ་ནང་བཞིན་བྱས་བྱས། ད་ལྟ་བསྟན་འགྱུར་ཁག་ནང་ལོགས་ལ་པོད་གསུམ་ནང་ལ་བཞུགས་ཡོད་རེད། བསྟན་བཅོས་དེ་ཧ་ཅང་གི་རྒྱས་པོ་པོད་ཆེན་ཡོད་ཡིན་པ་ཡིན་ཙང་དེའི་ཆ་ནས་རེད། ད་བསྟན་བཅོས་དང་པོ་དེ་ཉི་ཁྲི་ལེགས་ཕྱེ་མའམ་ཤེར་ཕྱིན་25་པ་དེ་ཞུས་པ་བྱས། ད་དེ་ནས་ཆོས་ཚན་གཉིས་པ་དེ་ཤེར་ཕྱིན་པོད་ཆེ་བའི་ནང་ལོགས་ལ་རྒྱ་གར་སྐད་དུ་ཨཱརྱ་པཉྩ་པཱ་ར་མི་ཏཱ། ཨ་ནི་ཨ་ཊ་ས་ཧ་སི་ཀ། ཨ་ནི་བེ་ཀ་ཨ་བྷི་ས་མ་ཡ། ཨ་ནི་ཨ་ལམ་ཀ་ར། ཨ་ལོ་ཀ་ན་མ་མིན་འགྲོ། ད་བོད་སྐད་ལ་ཡང་ཨ་ནི་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000་པའི་བཤད་པ་ཟེར་དེ་རེད། 8000་གི་འགྲེལ་ཆེན། འོ་ད་འདི་མངོན་པར་རྟོགས་པའི་རྒྱན་གྱི་སྣང་བ་ཟེར་བྱས་བཞུགས་ཡོད་རེད། འོ་ད་འདི་མཁས་པ་ཆེན་པོ་སློབ་དཔོན་སེང་གེ་བཟང་པོས་ཞལ་སྔ་ནས་མཛད་པའི་བསྟན་བཅོས་གཉིས་པ་འདི་བྱས། ད་བསྟན་བཅོས་འདིའི་གཞུང་ཚད་ལ་ཡང་ཤོ་ལོ་ཀ་8000་ཡོད་རེད། འདི་ད་ལྟ་ག་ཚོད་རེད། ང་ཚོ་ཚུར་བསྒྱུར་བ་ལ་ཡང་ཨ་ནི་ཐོག་མར་སྐུལ་མ་མཛད་མཁན་འདི་མངའ་བདག་ག་ཚོད་རེད། མངའ་བདག་དམ་པའི་དབང་ཕྱུག་དམ་པའི་མངའ་བདག་བོད་ཀྱི་ལྷ་བཙན་པོ་ཁྲི་བཀྲ་ཤིས་ལྡེ་བཙན་གྱི་བཀས་ཟེར་བྱས་སྐུལ་མ་མཛད་མཁན་ཁོང་ཆགས་བསྡད་རེད། བོད་ཀྱི་བཙན་པོའི་བརྒྱུད་པ། ད་འདི་ནས་བསྟན་བཅོས་འདིའི་འགྱུར་དེ་ལ་ཡང་སྔ་འགྱུར་བར་འགྱུར་ཕྱི་འགྱུར་བྱས་ཏེ་འགྱུར་སྔ་ཕྱི་བར་གསུམ་རིམ་པ་གསུམ་བསྒྱུར་ཡག་གི་གནས་སྟངས་ཅིག་བྱུང་བ་རེད། ད་དེའི་ནང་ལོགས་ནས་སྔ་འགྱུར་ཨ་ནི་ཐོག་མར་བསྒྱུར་མཁན་འདི་རྒྱ་གར་གྱི་མཁན་པོ་ཨ་ནི་སུ་བྷ་ཤི་ཀ་དང་ཨ་ནི་སྒྲ་སྒྱུར་གྱི་ལོ་ཙཱ་བ་ཆེན་པོ་དགེ་སློང་རིན་ཆེན་བཟང་པོས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་རེད། ད་འདི་ནས་བར་དུ་བསྒྱུར་མཁན་དེ་དཀྱིལ་ལ་བསྒྱུར་མཁན་དེ་ད་ལྟ་སླད་ཀྱི་རྒྱ་གར་གྱི་མཁན་པོ་ཨ་ནི་པཎ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་ཆེན་པོ་ད་ལྟ་དགེ་སློང་རིན་ཆེན་བཟང་པོས་ཡང་ཡུལ་དབུས་ཀྱི་དཔེ་དང་གཏུགས་བྱས་ཡང་བསྐྱར་བསྒྱུར་བཅོས་བྱས་གནང་བ་རེད། ད་འདི་ནས་ཕྱི་འགྱུར་ཟེར་ན་མི་འདུག་འགྱུར་གསུམ་པ་དེ་ད་ལྟ་དུས་ཕྱིས་ཀྱི་པཎྜི་ཏ་ཆེན་པོ་ཨ་ནི་གཞུང་ལུགས་འབུམ་ཕྲག་གཉིས་ཀྱིས་བརྒྱན་པ་ད་ལྟ་དྷི་ར་པཱ་ལ་ཞུ་མཁན་ཁོང་དང་ད་ལྟ་བོད་པའི་ལོ་ཙཱ་བ་དགེ་སློང་བློ་ལྡན་ཤེས་རབ་ཀྱིས་ལེགས་པར་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཤིག་ཆགས་བསྡད་ཡོད་རེད། བསྟན་བཅོས་དེའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བཞུགས་ཡོད་རེད། བསྟན་བཅོས་འདི་ད་ལྟ་སྡེ་དགེ་བསྟན་འགྱུར་བྱས། དེ་ནས་གཉིས་པ་དེ་ལ་པེ་ཅིན། གསུམ་པ་དེ་ལ་སྣར་ཐང་། བཞི་པ་དེ་ལ་ཅོ་ནེ། ལྔ་པ་དེ་ལ་ད་ལྟ་བསྟན་འགྱུར་དཔེ་བསྡུར་མ་བྱས་བསྟན་འགྱུར་པར་མ་ཁག་ཨ་ནི་ལྔ་ཆ་ནང་ལ་བཞུགས་ཡོད་རེད། ད་དེ་ནས་ཆོས་ཚན་གསུམ་པ་དེ་ད་ལྟ་ཤེར་ཕྱིན་པོད་ཆ་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་བྷ་ག་ཝན་རཏྣ་གུ་ཎ་ས་ཙ་ཡ་ཀ་ཐ་ན་ཨ་ནི་མ་ཧཱ་པཉྩ་ཀ་ཟེར་མ་རེད། ད་བོད་སྐད་ལ་ཡང་ཨ་ནི་མངོན་རྟོགས་རྒྱན་བསྡུས་པ་དང་བཅས་པའི་འགྲེལ་པ། ཡང་ན་བཅོམ་ལྡན་འདས་ཡོན་ཏན་རིན་པོ་ཆེ་སྡུད་པའི་ཚིགས་སུ་བཅད་པའི་ཨ་ནི་དཀའ་འགྲེལ་རྟོགས་པར་སླ་བ་ཞེས་བྱའི་བསྟན་བཅོས་འདི་རེད། ད་ག་ནི་འདི་ལ་ཡང་མཚན་རྣམ་གྲངས་མི་འདྲ་གཉིས་ཡོད་རེད། འདི་སློབ་དཔོན་སེང་གེ་བཟང་པོས་མཛད་པའི་བསྟན་བཅོས་གསུམ་པ་དེ་བྱས། ད་བསྟན་བཅོས་འདིའི་གཞུང་དངོས་ཀྱི་མཛད་བྱང་ནང་ལ་བལྟས་པ་ཡིན་ན། ད་མཛད་བྱང་འདི་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་པོད་ཆ་དེ་བ་འདྲ། ཨ་ནི་52་པ་འདིའི་ཤོག་གྲངས་190འི་ནང་ལོགས་ལ་རེད། 190འི་ནང་ལོགས་ལ་འདི་གསུངས་ཤག་ཨ་ནི་རྒྱས་པའི་སྡེབ་སྦྱོར་ངེས་བཅིངས་པའི། ཚིགས་སུ་བཅད་པ་ཡོངས་བརྩིས་ན། ཕྱེ་ན་སྟོང་ཕྲག་གཉིས་དག་དང་། བརྒྱ་ཡི་སྡེ་ལ་ཤེས་པར་བྱ། ཤེས་པར་བྱ་གསུངས་པ་ནང་བཞིན་གང་ལྟར་གཞུང་ཚད་ལ་ཤོ་ལོ་ཀ་ཨ་ནི་2400་ཐམ་པ་ཡོད་པ་བྱས། འདི་བལ་ཡུལ་གྱི་པཎྜི་ཏ་ཨ་ནི་ཛེ་ཏ་ཧང་ལ་ཡ་ཨ་ནི་ཤཱནྟི་ཀ་པ་དང་བོད་ཀྱི་ལོ་ཙཱ་བ་འབྲོ་སེང་དཀར་ཤཱཀྱ་འོད་ཀྱིས་བསྒྱུར་བ་ཅིག་རེད། དེ་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེའི་ཐད་ནས་བཞུགས་ཡོད་རེད། ད་ལེགས་སྦྱར་གྱི་མ་དཔེ་བཞུགས་པ་ཙམ་མ་ཟད་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་བསྡུར་མ་བྱས་ཁག་ལྔ་ཆ་ནང་ལ་བཞུགས་ཡོད་རེད། ད་དེ་ནས་ཆོས་ཚན་བཞི་པ་དེ་ཤེར་ཕྱིན་པོད་ཆ་ནང་ལོགས་ལ་རྒྱ་གར་སྐད་དུ་ཨ་བྷི་ས་མ་ཡ། ཨ་ལམ་ཀ་ར། ན་མ་པཉྩ་པཱ་ར་མི་ཏཱ། ཨུ་པ་དེ་ཤ། ཨ་ནི་ཤ་ཏ་པི་ཏི། བོད་སྐད་ལ་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བའི་འགྲེལ་པ། ཨ་ནི་བམ་པོ་ལྔ་པ་ཟེར་དེ་རེད། ད་བམ་པོ་ལྔ་པ་དེའི་གཞུང་ཚད་ཀྱི་ཐོག་ནས་ཞུ་ཡོད་རེད་པ། འོ་ད་དེའི་བསྟན་བཅོས་ཁོ་རང་གི་གཞུང་དངོས་ཀྱི་མཇུག་བྱང་ནང་བལྟས་པ་ཡིན་ན། མཇུག་བྱང་འདི་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་པོད་ཆ་དེབ་ཨང་གྲངས་52པ་དེའི་ཨ་ནི་ཤོག་གྲངས་353གྱི་ནང་ལོགས་ལ། མཁན་པོ་ཡང་དག་རྣམ་སྣང་མཛད། བླ་མ་བཟང་ལ་ཕྱག་འཚལ་ནས། ཚིག་ལྷུག་བྱས་པའི་འགྲེལ་གསལ་བ། འདི་ནི་སེང་གེ་བཟང་པོས་བྱས་བྱས། འོ་ད་མཁན་པོ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཚིག་ལྷུག་བྱས་པའི་ཨ་ནི་འགྲེལ་པ་དོན་གསལ་འདི་རྒྱ་གར་གྱི་པཎྜི་ཏ་སློབ་དཔོན་སེང་གེ་བཟང་པོས་བརྩམས་པ་ཡིན་གསུངས་པ་ནང་བཞིན་བྱས་གང་ལྟར་དེའི་མཛད་པ་པོ་སློབ་དཔོན་སེང་གེ་བཟང་པོ་ཆགས་བསྡད་ཡོད་རེད། ད་བསྟན་བཅོས་འདིའི་ཡང་འགྱུར་ལ་འགྱུར་སྔ་ཕྱི་སྔ་འགྱུར་དང་ཕྱི་འགྱུར་ཟེར་བྱས་འགྱུར་སྔ་ཕྱི་ཁག་གཉིས་བྱུང་ཡོད་རེད། དེའི་ནང་ནས་ཐོག་མར་སྔ་འགྱུར་ད་ཐོག་མར་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ད་ལྟ་བི་ཡ་ཀ་ར་པ་པ་དང་ལེགས་སྦྱར་ཁ་ས་ཞུ་ཆེན་གྱི་ལོ་ཙཱ་བ་ད་ལྟ་བན་དེ་དཔལ་བརྩེགས་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞིང་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། ད་དེ་ནས་དུས་ཕྱིས་སུ་ད་ལྟ་སླད་ཀྱི་པཎྜི་ཏ་ཨ་ནི་གུ་མི་འཆི་མེད་ལ་སོགས་པ་དང་དེ་ནས་བོད་ཀྱི་ལོ་ཙཱ་བ་དགེ་སློང་བློ་ལྡན་ཤེས་རབ་ཀྱིས་ཡང་ལེགས་པར་བཅོས་ནས་གཏན་ལ་ཕབ་པ་རེད། ད་བསྒྱུར་བཅོས་གནང་བ་རེད་བ། ད་དེ་ནས་བསྟན་བཅོས་དེའི་སྐོར་ལ་ཡང་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་བུ་སྟོན་ཆོས་འབྱུང་གི་ནང་ལ་བལྟས་པ་ཡིན་ན། བུ་སྟོན་ཆོས་འབྱུང་གི་ཁུངས་འདི་ད་ལྟ་ཀྲུང་གོའི་བོད་ཀྱི་གཞི་རིག་དཔེ་སྐྲུན་ཁང་ནས་886ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་232རེད། དེའི་ནང་ལོགས་ལ་ད་ལྟ་བཙན་པོའི་སྐབས་ཀྱི་རེད། ད་ག་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བཀའ་འགྱུར་བསྟན་འགྱུར་བསྒྱུར་ནས་དེ་ཚོ་ལ་ཡང་དཀར་ཆག་རིམ་པ་གསུམ་བསྒྲིགས་ཡོད་རེད། དེ་ལ་ཡང་སྔོན་གྱི་དཀར་ཆག་ཆེན་པོ་གསུམ་ཟེར་གྱི་ཡོད་རེད། དེའི་ནང་ལོགས་ནས་དཀར་ཆག་གཅིག་དེ་དཀར་ཆག་མཆིམས་ཕུ་མ་རེད། གཉིས་པ་དེ་ལ་ཡང་དཀར་ཆག་འཕང་ཐང་མ་རེད། དེ་ནས་གསུམ་པ་དེ་དཀར་ཆག་ལྡན་ཁང་མ་རེད། འོ་དེའི་ནང་ལོགས་ནས་དཀར་ཆག་མཆིམས་ཕུ་མ་དང་དཀར་ཆག་འཕང་ཐང་མའི་ནང་ལོགས་ལ་ཨ་ནི་མངོན་པར་རྟོགས་པའི་རྒྱན་གྱི་འགྲེལ་པ་བམ་པོ་དྲུག་བྱས། འོ་ད་འདི་བྱུང་ཡོད་རེད། འདི་བྱུང་བ་འདི་ལ་ཡང་འདི་ལ་ཨ་ནི་འཁྲུལ་ལམ་གཞན་ཡོད་བརྟག་པར་བྱའོ་ཞེས་གསུངས་བཞག་ཡང་འདི་འཁྲུལ་བ་རེད་པས། ཡང་ན་བསྟན་བཅོས་གཞན་དག་ཡོད་རེད། འོ་ད་དེ་ཚོ་ལ་ཡང་བརྟག་དཔྱད་བྱེད་དགོས་རེད་གསུངས་བཞག་དེ་ནས་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བཞུགས་ཡོད་རེད། བཞུགས་པ་ཙམ་མ་ཟད་བོད་སྐད་བསྒྱུར་བའི་ནང་ལོགས་ནས་སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་བསྡུར་མ། འོ་ད་ཁག་ལྔ་ཆ་ནང་ལོགས་ལ་བསྟན་བཅོས་འདི་བཞུགས་བཞག་ཨོ་ཡ། ད་དེ་ནས་གཉིས་པ། དེ་གཉིས་པ་ཟེར་དུས་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་བསྟན་བཅོས་བསྟན་འགྱུར་ནང་ལ་བཞུགས་པའི་སྡེ་ཚན་གཉིས་པ། སྡེ་ཚན་དང་པོ་དེ་ད་ལྟ་གོང་ལ་ཞུས་པའི་ཤེར་ཕྱིན། ཤེར་ཕྱིན་ནང་ལ་ཡང་བསྟན་བཅོས་ཁག་བཞི་ཡོད་རེད། ད་སྡེ་ཚན་གཉིས་པ་སྒྲ་མདོ་རེད། སྒྲ་མདོའི་ནང་ལོགས་ལ་བསྟན་བཅོས་ཁག་གཅིག་མ་གཏོགས་ཡོད་མ་རེད། འོ་ད་བསྡོམས་བྱས་ཆོས་ཚན་ཁག་ལྔ་ཡོད་རེད་བསྟན་བཅོས། དེ་ནས་གཉིས་པ་ད་ལྟ་སྒྲ་མདོའི་ནང་ལོགས་ལ་སྒྲ་མདོ་པོད་ར་འགྲེང་བུ་རི་རེད། དེའི་ནང་ལོགས་ལ་རྒྱ་གར་སྐད་དུ་ནི་བི་ཀ་ཀི་ཀ་རི་ཀ་ཟེར་མེད་འགྲོ། ད་བོད་སྐད་ལ་རྣམ་དབྱེ་ཚིག་ལེའུར་བྱས་པ། ཡང་ན་མཚན་གྱི་རྣམ་གྲངས་གཞན་དག་ལས་བརྡ་སྤྲོད་པ་ཙཀྲ་པའི་མདོའི་རྣམ་པར་དབྱེ་བ་ཚིག་ལེའུར་བྱས་པ་ཞུ་གི་ཡོད་རེད། ད་བསྟན་བཅོས་འདི་མཚན་བྱང་ཁག་གཉིས་ཡོད་པ་བྱས། འདི་ད་ལྟ་མཁས་པ་ཐམས་ཅད་ཀྱི་གཙུག་གི་རྒྱན་དུ་གྱུར་པའི་སློབ་དཔོན་སེང་གེ་བཟང་པོའི་ཞལ་སྔ་ནས་མཛད་པའི་ནི་སྒྲ་གཞུང་འདི་རེད། ད་བསྟན་བཅོས་འདིའི་འགྱུར་ཕྱག་ནང་ལ་བལྟས་པ་ཡིན་ན། ད་འགྱུར་ཕྱག་འདི་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་སྒྲ་མདོ་པོད་ར་འགྲེང་བུ་རི། དེབ་ཨང་གྲངས་108པ་དེ་རེད། དེའི་ཤོག་གྲངས་1186གི་ནང་ལོགས་ལ། ཨ་ནི་འདི་གསུངས་བཞག་ཡོན་ཏན་མཐའ་ཡས་པ་དང་ལྡན་པ་བླ་མ་དམ་པ་ཆོས་ཀྱི་རྒྱལ་པོའི་བཀའ་ལུང་གིས། བོ་ཊ་པཎྜི་ཏས་བསྒྱུར་བ་བཞིན་དུ་བལ་པོའི་པཎྜི་ཏ་དཔལ་ས་བཟང་བཟང་པོའི་ཞལ་སྔ་ནས་དང་། ལོ་ཙཱ་བ་དགེ་སློང་ཤོང་སྟོན་བློ་ལྡན་གྱིས་བལ་པོའི་དུས་སུ་བསྒྱུར་བའོ་གསུངས་བཞག་འོ་ད་བསྟན་བཅོས་སྒྲ་གཞུང་འདི་བསྒྱུར་ས་འདི་བལ་པོ། བལ་པོའི་ནང་ནས་བལ་པོའི་དུས་ལ་བསྒྱུར་བ་ཅིག་རེད། བལ་ཡུལ་ལ་བསྒྱུར་བའི་བསྟན་བཅོས་ཅིག་རེད། བསྟན་བཅོས་འདི་ང་ཚོ་སྤྱི་ཡོངས་ཀྱི་ད་ག་ཚོད་རེད། རིག་གནས་ཆེ་བ་ལྔའི་ནང་ལ་ཆ་ཡིན་ཆ་བཞག་པ་ན། སྒྲ་རིག་པའི་ཁོངས་གཏོགས་ཀྱི་དེ་རེད། བསྟན་བཅོས་ཅིག་རེད། ད་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་ཉམས་ཚར་ཤག་དེ་ནས་ད་དེའི་ལེགས་སྦྱར་གྱི། འདི་ཡིས་འགྲོ་བ་ཐམས་ཅད་ལ། གསོལ་བའི་ཚིག་དང་དགོས་པའི་དོན། བདེ་བའི་ལྕེ་དང་སྙན་པའི་ངག་བདེ་བླག་ཉིད་དུ་སྟེར་བར་ཤོག་བདེ་ལེགས་སུ་གྱུར་ཅིག་འདི་ལ་རྟགས་མ་མཆིས་པ་ལ་སོགས་པ་བསྟན་བཅོས་ལའང་མི་ལེགས་པ་འགའ་རེ་ཡོད་ཅིང་འགྱུར་དག་པ་ཡང་བག་རེ། འགྱུར་མ་དག་པ་ཡང་བག་རེ་སྣང་ཡང་ལས་དང་པོ་བ་ལ་ཕན་ཆེ་བར་སྣང་བས་བྲིས་པའོ། འགྲོ་བ་མང་པོ་ལ་ཕན་པར་གྱུར་ཅིག་ཅེས། བསྟན་བཅོས་འདིའི་མཇུག་བྱང་ནང་ལ་འདི་འཁོད་ཤག་ད་མཇུག་བྱང་ནང་ལ་འཁོད་པ་ཤ་བྱས་པ་ཡིན་ན་བསྟན་བཅོས་འདི་ལ་ཡང་ཨ་ནི་རྟགས་མ་མཆིས་པ་ལ་སོགས་པའི་བསྟན་བཅོས་ལ་སྐྱོན་ཁ་ཤས་ཡོད་པ། ཨ་ནི་འགྱུར་མ་དག་པ་འདི་འདྲའི་ཁ་ཤས་ཁ་ཤས་ཡོང་གི་འདུག་ཡིན་པ་ཡིན་ན་འདི་ང་ཚོ་ལས་དང་པོ་བ་ལ་ཡང་ཨ་ནི་ཕན་ཐོགས་ཧ་ཅང་ཆེན་པོ་ཡོད་པ་འདི་འདྲ་ཡིན་པ་ཡིན་ཙང་ཨ་ནི་བསྟན་འགྱུར་ནང་ལ་བཅུག་པ་ཡིན། བསྟན་འགྱུར་ནང་ལ་བྲིས་པ་ཡིན་གསུངས་ཡོད་ས་རེད། འོ་ད་འདིར་བཞག་འདི་འདྲ་ཡིན་དུས་ཨ་ནི་འགྲོ་བ་མང་པོ་ལ་ཨ་ནི་ཕན་ཐོགས་པར་གྱུར་ཅིག་ཅེས་བསྔོ་སྨོན་འདི་གསུངས་ཤག་ ད་དེ་ནས་འདི་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན། སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གི་ཁུངས་འདི་དེ་རེད། ད་ལྟ་ག་རེ་ཟ། བོད་ལྗོངས་ཤེས་རིག་པར་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས། ཨོ་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་396གི་ནང་ལོགས་ལ། ཨ་ནི་འདི་ལ་རྟགས་ཀྱི་བྱེ་བྲག་མ་ཕྱེད་པ་ལ་སོགས་པ་བསྟན་བཅོས་ལ་མི་ལེགས་པ་འགའ་རེ་ཡོད་པ་དང་། འགྱུར་མ་དག་པའང་བག་རེ་སྣང་ན་ཡང་ལས་དང་པོ་བ་རྣམས་ལ་ཕན་པར་བསམ་ནས་བྲིས་པ་ཡིན་ནོ་ཞེས། འགྱུར་བྱང་དང་། ཁ་སང་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་ལ་གཅིག་གྱུར་གསལ་བཞག་འོ་ད་དེ་གཅིག་རེད། དེ་ནས་བསྟན་བཅོས་འདིའི་ད་ལྟ་ལེགས་སྦྱར་མ་དཔེ་ཞུ་ཡོད་མ་རེད། ཡིན་པས་ནི་ད་ལྟ་སྡེ་དགེ་བསྟན་འགྱུར་ཨ་ནི་པེ་ཅིན། སྣར་ཐང་། ཅོ་ནེ་བསྟན་འགྱུར། བསྟན་འགྱུར་དཔེ་ཐུབ་མ་བྱས་བྱས་ཁག་ལྔ་ཆ་ནང་ལ་བཞུགས་ཡོད་རེད། ད་དེ་ཡན་ཆད་དེ་གང་ལྟར་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་བསྟན་འགྱུར་ནང་ལ་འཁོད་པ་བོད་སྐད་ལ་ཡོད་པའི་ཨ་ནི་ཤེར་ཕྱིན་ནང་ལ་ཡོད་པའི་བསྟན་བཅོས་ཁག་བཞི། སྒྲ་དོན་ནང་ལ་ཡོད་པའི་བསྟན་བཅོས་ཁག་གཅིག་བྱས་བསྟན་བཅོས་ཁག་ལྔ་མ་གཏོགས་ཡོད་མ་རེད། ཁག་ལྔ་པོ་དེའི་གཞི་རྩའི་ངོ་སྤྲོད་ཞུ་ཡས་དེ་དེ་ཡན་ཆད་དེ་ཞུས་ཟིན་པ་བྱས། རྩ་བའི་ས་བཅད་ཀ་པ་དེ། ད་དེ་ནས་དཀར་ཆག་གི་རྩ་བའི་ས་བཅད་ཁ་པ་གཉིས་པ་དེ་ལ་ཡང་། སློབ་དཔོན་སེང་གེ་བཟང་པོས་མཛད་པའི་གསུང་གི་མཚན་བྱང་དང་མཛད་བྱང་སྐོར་དེ་ལས་ད་ཞིབ་ཕྲ་རབ་ཅིག་གོང་ལ་ཡང་བསྟན་བཅོས་སོ་སོ་སོའི་མཇུག་ལ་ཞུས་པ་རེད། ཡིན་པས་ནི་ད་ཕྱོགས་བསྡོམས་རེ་བརྒྱབ་ནས་ཞུས་པ་ཡིན་ན། ད་མཁས་པ་ཐམས་ཅད་ཀྱི་རྒྱན་དུ་གྱུར་པའི་སློབ་དཔོན་སེང་གེ་བཟང་པོའི་ཞལ་སྔ་ནས་མཛད་པའི་བསྟན་བཅོས་ལ་མཚོན་པ་ཡིན་ན། དང་པོ་ལ་ཡང་ད་ལྟ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་ཕྲག་25པ་ཞི་བྱེད་ལེགས་སྦྱར་མ་ཟེར་ཡ་དེ་བྱས། དེ་ནས་བསྟན་བཅོས་གཉིས་པ་དེ་ལ་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཨ་ནི་བརྒྱད་སྟོང་པའི་བཤད་པའམ་ཡང་ན་མངོན་རྟོགས་རྒྱན། མངོན་པར་རྟོགས་པའི་རྒྱན་གྱི་སྣང་བ་ཟེར་ཡ་དེ་བྱས། གསུམ་པ་དེ་ལ་ཡང་ད་ལྟ་མངོན་རྟོགས་རྒྱན་སྡུད་པ་དང་བཅས་པའི་འགྲེལ་པ། ཡང་ན་མཚན་གཞན་དག་ལ་ཡང་ད་ལྟ་བཅོམ་ལྡན་འདས་ཡོན་ཏན་རིན་པོ་ཆེ་སྡུད་པའི་ཚིགས་སུ་བཅད་པའི་དཀའ་འགྲེལ་རྟོགས་པར་སླ་བ་ཟེར་ཡ་དེ་རེད། དེ་ནས་བསྟན་བཅོས་བཞི་པ་དེ་ལ་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བའི་འགྲེལ་པ་བྱས། དེ་ནས་ལྔ་པ་དེ་ལ་ཡང་ད་ལྟ་རྣམ་དབྱེ་ཚིག་ལེའུར་བྱས་པ། ཡང་ན་བརྡ་སྤྲོད་པ་ཙནྡྲ་པའི་མདོའི་རྣམ་པར་དབྱེ་བའི་ཚིག་ལེའུར་བྱས་པ་བྱས་པ། ད་གོང་ལ་ཡང་ཞུས་པ་ནང་བཞིན་ཆོས་ཚན་ཁག་ལྔ་བཞུགས་ཡོད་རེད། ཆོས་ཚན་ཁག་ལྔ་པ་དེའི་ཆོས་ཚན་དང་པོ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ཤེར་ཕྱིན་ནང་གི་ཤེར་ཕྱིན་པོད་ག་ང་ཅ་གསུམ་ནང་ལོགས་ལ་ཡང་བཞུགས་ཡོད་རེད། ཆོས་ཚན་གཅིག་ཁོ་རང་ལ་ཡང་ཆོས་ཚན་གསུམ་ཡོད་རེད། ཁ་སང་པོད་གསུམ་ཡོད་རེད། དེ་འདྲ་བྱས་ནས་གང་ལྟར་གོང་གསལ་སློབ་དཔོན་སེང་གེ་བཟང་པོས་མཛད་པའི་བསྟན་བཅོས་ཁག་ལྔའི་ཨ་ནི་མཛད་བྱང་གི་མཛད་པ་པོའི་མཚན་ལ་ཡང་སློབ་དཔོན་སེང་གེ་བཟང་པོ་ཞེས་གང་ལྟར་བོད་སྐད་ཀྱི་མཚན་གསལ་བ་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཡོད་རེད། ལེགས་སྦྱར་གྱི་སིང་ཧ་པ་ཏྲ་ལ་སོགས་པ་ལེགས་སྦྱར་གྱི་མཚན་གསལ་བའི་བསྟན་བཅོས་བྱས་ཡོད་མ་རེད། དེ་ནས་མཚན་ཟུར་ལ་ཡང་ད་ལྟ་ཆེ་བསྟོད་གོང་དུ་བཏང་བ་ཡིན་ན། སློབ་དཔོན་སེང་གེ་བཟང་པོ་དང་མཁས་པ་ཆེན་པོ་སློབ་དཔོན་སེང་གེ་བཟང་པོ་དང་མཁས་པ་ཐམས་ཅད་ཀྱི་གཙུག་གི་རྒྱན་དུ་གྱུར་པའི་སློབ་དཔོན་སེང་གེ་བཟང་པོ་བྱས། ཆེ་བསྟོད་ཀྱི་ཚིག་དེ་འདྲ་རྒྱས་བསྡུས་མ་འདྲ་ཡོད་རེད་མ་གཏོགས་མཛད་པ་པོའི་མཚན་ལ་ཡང་སེང་གེ་བཟང་པོ་ཟེར་གྱི་བོད་སྐད་མཚན་འདི་གཅིག་གྱུར་ཡིན་པ་དེ་གཅིག་རེད། འོ་དེ་འདྲ་བྱས་ནས་གང་ལྟར་མཁས་པའི་གཙུག་རྒྱན་སློབ་དཔོན་སེང་གེ་བཟང་པོས་མཛད་པའི་བསྟན་བཅོས་ཁག་ལྔ་བཞུགས་པའི་ནང་ལོགས་ནས་ད་བསྟན་འགྱུར་གྱི་པར་མ་ཁག་ཨ་ནི་བཞི་ཀའི་ཐོག་ལ་ཡང་བཞུགས་ཡོད་རེད། དེ་ཙམ་མ་ཟད་ཨ་ནི་བསྟན་བཅོས་ཁག་ལྔ་ཆར་གྱི་ཚང་མ་ལོགས་ལ་རྒྱ་གར་སྐད་དང་མཛད་བྱང་དང་འགྱུར་བྱང་གསལ་ཡོད་རེད། འཁོད་ཡོད་རེད། དེ་འདྲ་ཡིན་ད་སློབ་དཔོན་ང་ཚོ་རྒྱ་གར་གྱི་ད་པཎ་གྲུབ་17གྱི་ནང་ལོགས་ནས་ཨ་ནི་རྒྱ་གར་གྱི་བསྟན་བཅོས་ཆ་ཚང་ལོགས་ལ་རྒྱ་གར་སྐད་ཡོད་པ། ཨ་ནི་མཇུག་ལ་ཡང་ཨ་ནི་མཛད་བྱང་ཡོད་པ། ཨ་ནི་སྒྱུར་མཁན་གྱི་ལོ་པཎ་མཁན་གསུམ་སུ་སུ་ཡིན་མིན་འགྱུར་བྱང་ཡོད་པ། ཆ་ཚང་འཁོད་པ་འདི་ཕལ་ཆེར་སློབ་དཔོན་སེང་གེ་བཟང་པོའི་བསྟན་བཅོས་གཅིག་པོ་ཙམ་ཞིག་ཆགས་བསྡད་ཡོད་རེད། དེ་ཐུན་མོང་མ་ཡིན་པ་གཅིག་རེད། ད་དེ་ནས་ཤེར་ཕྱིན་གྱི་གཞུང་ད་ལྟ་གོང་ལ་ཞུས་པའི་བསྟན་བཅོས་ཁག་བཞི་ཡོད་པའི་ནང་ལོགས་ནས་ལེགས་སྦྱར་གྱི་མ་དཔེ་ད་ལྟ་ཚང་མ་ལ་བཞུགས་ཡོད་རེད། དེ་ཐུན་མོང་མ་ཡིན་པ་གཅིག་རེད། ད་སྒྲ་མདོའི་བསྟན་བཅོས་ཀྱི་ལེགས་སྦྱར་གྱི་མ་དཔེ་བཞུགས་ཡོད་མ་རེད། གཞན་དག་ཤེར་ཕྱིན་གྱི་བསྟན་བཅོས་བཞི་ཡོད་པ་བཞི་ཆར་གྱི་ལེགས་སྦྱར་གྱི་མ་དཔེ་བཞུགས་ཡོད་རེད། འོ་ད་དེ་གཅིག་ཞུ་བ་བྱས། ད་དེ་ནས་གསུང་གི་ངོ་སྤྲོད་ཀྱི་དཀར་ཆག་རྩ་བའི་ས་བཅད་གསུམ་པ་དེ་ལ་ཡང་། བསྒྱུར་ཞུས་གཏན་འབེབས་མཛད་མཁན་གྱི་ལོ་པཎ་ད་ད་ཅི་བསྟན་བཅོས་རེ་རེ་གི་མཇུག་ལ་ག་རེ་ག་རེ་གསལ་ཡོད་མེད་དེ་ཞུ་བ་རེད། ད་ཚུར་ཕྱོགས་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། སློབ་དཔོན་སེང་གེ་བཟང་པོས་གོང་ལ་ཞུས་པའི་བསྟན་བཅོས་ཁག་ལྔ་ཡོད་པའི་དེ་ཚོའི་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་བསྒྱུར་ཞུས་གཏན་འབེབས་གནང་མཁན་གྱི་ད་ལོ་པཎ་མཁན་གསུམ་སུ་སུ་རེད་ཟེར་ལབ་པ་ཡིན་ན། དང་པོ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་མཁན་པོ་དང་པཎྜི་ཏའི་དབང་དུ་བཏང་བ་ཡིན་ན། རྒྱ་གར་གྱི་པཎྜི་ཏ་ཞི་བ་བཟང་པོ། རྒྱ་གར་གྱི་པཎྜི་ཏ་ག་ས་རྒྱ་གར་གྱི་མཁན་པོ་ཨ་ནི་སུ་བྷ་ཤི་ཏ། ཨ་ནི་རྒྱ་གར་གྱི་མཁན་པོ་པཎྜི་ཏ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་འདི་ཇོ་བོ་དཔལ་ལྡན་ཨ་ཏི་ཤ་རེད། དེ་ནས་པཎྜི་ཏ་ཆེན་པོ་གཞུང་ལུགས་འབུམ་ཕྲག་གཉིས་ཀྱི་མགྲིན་པ་བརྒྱན་པ་ད་ལྟ་ཏི་ར་པཱ་ལ། དེ་ནས་རྒྱ་གར་གྱི་མཁན་པོ་བྷྱ་ཀ་ར་པ་པ། འོ་ད་དེའི་རྗེས་ནས་གང་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བའི་འགྲེལ་པ་ནང་ལོགས་ལ་ཡང་ད་ལྟ་སྔ་འགྱུར་དང་ནི་ཕྱི་འགྱུར་བྱས་བྱས་འགྱུར་སྔ་ཕྱི་གཉིས་བྱུང་ཡོད་རེད། འགྱུར་སྔ་ཕྱི་གཉིས་བྱུང་བའི་ནང་ལོགས་ནས་ཕྱི་འགྱུར་དེའི་སྐབས་ལ་རྒྱ་གར་གྱི་པཎྜི་ཏ་ཨ་ནི་དཔལ་གོ་མི་འཆི་མེད་ལ་སོགས་པ་བྱས་བྱས། འོ་དེའི་ནང་ལ་སོག་ཁྲ་ཅིག་སྦྱར་ཡོད་རེད། ད་སོག་ཁྲའི་ནང་ལ་པཎྜི་ཏ་དང་མཁན་པོ་སུ་སུ་ཡོད་མེད་ཨ་ནི་ང་ཚོས་ད་ཤེས་ཀྱི་མ་ཤེས་ཀྱི་མེད་པ་ཡིན་པ་ཡིན་ཙང་འདི་ལ་ཡང་ཞུ་ཐབས་ཡོད་མ་རེད། ཡིག་ཐོག་ལ་འགོད་ཡག་གི་ད་ག་ཚོད་རེད། ང་ཚོ་ཐབས་ཤེས་རུ་ཁེལ་ཡོད་མ་རེད། དེ་མ་ཡིན་པའི་ད་མཚན་དངོས་སུ་གསལ་བ་གོང་ལ་ཡང་ད་མཁན་པོ་དང་པཎྜི་ཏ་ཞལ་གྲངས་ཁག་དྲུག་ཡོད་རེད། འོ་ད་དེ་ཚོས་སློབ་དཔོན་སེང་གེ་བཟང་པོའི་བསྟན་བཅོས་ཁག་ལྔ་པོ་དེ་བྱས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་གི་ཨ་ནི་སྒྱུར་འགྲོ་གནང་བ་རེད། གཙོ་བོ་ད་གཏན་ལ་ཕབ་པའི་གི་ཐུགས་འགན་བཞེས་དེ་རེད། ད་དེ་ནས་གཉིས་པ་དེ་ལ་རྒྱལ་ཁབ་འདི་བལ་ཡུལ་རེད། ད་བལ་ཡུལ་གྱི་པཎྜི་ཏ་ད་ལྟ་ཛེ་ཏ་ཧང་དུ་ད་ལྟ་ཤཱནྟི་བྷ་དྲ་དེ་རེད། དེ་ནང་བཞིན་གྱི་བལ་པོའི་པཎྜི་ཏ་དཔལ་ས་བཟང་བཟང་པོའི་ཞལ་སྔ། འོ་ད་དེ་གཉིས་ཡོད་རེད། བལ་པོའི་གཉིས་བྱས། ད་དེ་ནས་གསུམ་པ་དེ་རྒྱལ་ཁབ་བོད་པ་རེད། ང་ཚོ་བོད་པས་ད་དབང་དུ་བཏང་བ་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཨ་ནི་དགེ་སློང་ཚུལ་ཁྲིམས་རྒྱ་བ། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱ་བ་དང་གཅིག་དེ་ནས་སྒྲ་སྒྱུར་གྱི་ལོ་ཙཱ་བ་ཆེན་པོ་དགེ་སློང་རིན་ཆེན་བཟང་པོ་དང་གཉིས། ཞྭ་ལུ་ལོ་ཙཱ་བ་རིན་ཆེན་བཟང་པོ་ཞུ་ཡ་དེ་རེད། དེ་ནས་ལོ་ཙཱ་བ་དགེ་སློང་བློ་ལྡན་ཤེས་རབ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་རེད། དེ་ནས་བོད་ཀྱི་ལོ་ཙཱ་བ་ཨ་ནི་ཤཱཀྱ་འོད། ཤཱཀྱ་འོད་ཟེར་ཡ་དེ་འབྲོ་སེང་དཀར་ཤཱཀྱ་འོད་རེད། དེ་ནས་ཇོ་ཆེན་གྱི་ལོ་ཙཱ་བ་བན་དེ་དཔལ་བརྩེགས། དཔལ་བརྩེགས་རཀྵི་ཏ་ཞུ་ཡ་དེ་རེད། དེ་ནས་ལོ་ཙཱ་བ་དགེ་སློང་ཨ་ནི་ཤོང་སྟོན་ལོ་ཙཱ་བ་བློ་གྲོས་བརྟན་པ་དེ་ཆགས་དེ་ཤོང་ལོ། དེ་འདྲའི་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་བོད་པའི་ལོ་ཙཱ་བ་ཁག་དྲུག་བཅས། ད་ཕྱོགས་བསྡོམས་བརྒྱབ་པ་ཡིན་ན་རྒྱ་གར་བལ་ཡུལ་བོད་པ་གསུམ་གྱི་མཁན་པོ་པཎྜི་ཏ་ལོ་ཙཱ་བ་ཞལ་གྲངས་14་ཡོད་རེད། འོ་ད་དེ་ཚོས་སློབ་དཔོན་སེང་གེ་བཟང་པོའི་གསུང་ཤེར་ཕྱིན་དང་སྒྲ་མདོའི་སྡེ་ཚན་གཉིས་ཀྱི་ནང་ལོགས་ལ་བསྟན་བཅོས་ཁག་ལྔ་ཡོད་པ་དེ་ཡས་ཨ་ནི་ལེགས་སྦྱར་གྱི་སྐད་ཤ་སྟག་ནས་བོད་སྐད་ལ་ཚུར་བསྒྱུར་ཞུས་བསྟན་པའི་ནང་ལ། འོ་ད་དེ་འདྲ་ཞིག་ཆགས་བསྡད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོས་ཨ་ནི་བསྟན་འགྱུར་ཁྲོད་ལ་ཡང་སློབ་དཔོན་སེང་གེ་བཟང་པོའི་ཨ་ནི་ཤེར་ཕྱིན་གྱི་བསྟན་བཅོས་ཁག་བཞི། ཨ་ནི་སྒྲ་མདོ་གཅིག་བཅས་བསྟན་བཅོས་ཁག་ལྔ་བོད་ཡིག་ཐོག་ལ་ཡང་མཇལ་རྒྱུ་ཡོད་པ་དེ། གོང་ལ་ཞུས་པའི་རྒྱ་གར་གྱི་པཎྜི་ཏ་དང་མཁན་པོ་དྲུག་ཨ་ནི་བོད་པ་དྲུག 12། དེའི་སྒང་ལ་བལ་པོ་གཉིས་བཅས་མི་14། འོ་ད་ཁོང་ཚོའི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། འོ་ཡ་དེ་གཅིག་ཞུ་ཡ་བྱས། འོ་ཡ་ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་སེང་གེ་བཟང་པོའི་གསུང་གི་ངོ་སྤྲོད་ཀྱི་རྩ་བའི་ས་བཅད་བཞི་པ་ང་དེ་རེད། སློབ་དཔོན་སེང་གེ་བཟང་པོའི་གསུང་བཟང་མ་རྙིང་པ་ཟེར་དེ་རེད། ད་སློབ་དཔོན་སེང་གེ་བཟང་པོས་ལེགས་སྦྱར་སྐད་ལ་ཡང་བསྟན་བཅོས་བརྩམས་ཡོད་པ་ཡིན་ནའི་ལེགས་སྦྱར་སྐད་ཉམས་ཟིན་པ་བོད་སྐད་ལ་མ་བསྒྱུར་ཡང་ན་འོ་དེ་འདྲས་ཀྱི་ཐོག་ནས་བོད་སྐད་ལ་བསྒྱུར་ཚར་བ་ཡིན་ནའི་ད་ལྟ་མ་རྙེད་པའི་རིགས་འོ་ག་རེ་ག་རེ་ཡོད་མེད་དེའི་ངོ་སྤྲོད་ཞུ་ཡ་རེད། ད་དེ་ཡང་ཨ་ནི་བུ་སྟོན་རིན་ཆེན་གྲུབ་ཀྱིས་མཛད་པའི་བུ་སྟོན་ཆོས་འབྱུང་ནང་ལ་གསལ་བ་ཞིག་བྱས་པ་ཡིན་ན། ད་བུ་སྟོན་ཆོས་འབྱུང་གི་ཁུངས་འདི་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་ཨ་ནི་88་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་164་ནང་ལོགས་ལ་ད་དེ་བུ་སྟོན་གྱི་གསུང་བུ་སྟོན་ཆོས་འབྱུང་རེད། འོ་དེའི་ནང་ལོགས་ལ་འདི་གསུངས་བཞག་རྒྱལ་པོ་ས་སྐྱོང་གིས་ཡུམ་ཆད་པ་ལ་སློབ་དཔོན་སེང་གེ་བཟང་པོ་མཁས་པར་ཐོས་ནས་གདན་འདྲེན་དུ་བཏང་བའི་ཕོ་ཉ་དང་འཕྲད་ནས་གདན་དྲངས་ཏེ་འཕགས་པའི་འགྲེལ་པ་དང་མཐུན་པའི་ཉི་ཁྲིའི་མདོ་སྡེ་ལེགས་བརྒྱད་མ་དང་། བརྒྱད་སྟོང་འགྲེལ་ཆེན་དང་དོན་གསལ་འགྲེལ་པ་དང་དོན་འགྲེལ་རྟོགས་པར་སླ་བ་དང་ཤེས་བྱེད་བསྒོམ་པ་ལ་སོགས་པ་མཛད་དོ་ཞེས་གྲག་གོ་ཞེས་གསུངས་བཞག་ད་ག་ད་འདི་ནང་ལོགས་ནས་ཨ་ནི་ད་ལྟ་ཉི་ཁྲིའི་མདོ་སྡེ་ལེགས་བརྒྱད་མ། བརྒྱད་སྟོང་འགྲེལ་ཆེན། དོན་གསལ་འགྲེལ་པ། དོན་འགྲེལ་རྟོགས་པར་སླ་བ་བཞི་པོ་འདི་ད་ཅི་གོང་ནས་ཞུས་པའི་ཤེར་ཕྱིན་གྱི་བསྟན་བཅོས་བཞི་དེ་རེད། ད་ང་ཚོ་མ་རྙེད་པ་ག་རེ་ལབ་ན་ཤེས་བྱེད་བསྒོམ་པ་ལ་སོགས་པ་མཛད་དོ་ཟེར་འདི་ནང་ནས་བསྟན་བཅོས་གཅིག་གི་མཚན་གསལ་ཡོད་རེད། ཤེས་བྱེད་བསྒོམ་པ་ཟེར་དེ། དེའི་ད་ལྟ་ང་ཚོ་རྙེད་ཀྱི་ཡོད་མ་རེད། དེ་མ་ཡིན་པའི་ད་དུང་ཤེས་བྱེད་བསྒོམ་པ་ལ་སོགས་པ་ཟེར་བྱས་སོགས་སྒྲ་བཅུག་ཡོད་རེད། སོགས་སྒྲའི་ནང་ལ་བསྟན་བཅོས་ག་རེ་ག་རེ་ཡོད་མེད་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། བཀའ་བཀོད་རེད། འོ་དེ་འདྲས་བྱས་ནས་གང་ལྟར་འདི་ནང་ལོགས་ལ་ཨ་ནི་བརྒྱད་སྟོང་འགྲེལ་ཆེན་དུ་དཔལ་ལྡན་ཆོས་སྐྱོང་གིས་སྦྱིན་བདག་བྱས་ནས་ཏི་ཀ་ཏུ་ཀ་ཞེས་པ་ཚ་བ་གསུམ་གྱི་གཙུག་ལག་ཁང་དུ་བྱས་པར་བཤད་དོ་ཅེས། འོ་དེ་གསལ་ཡོད། འདི་ནང་ལོགས་ནས་གང་ལྟར་མདོར་བསྡུས་པ་ནི་ཤེས་བྱེད་བསྒོམ་པ་ཟེར་གྱི་བསྟན་བཅོས་འདི་སློབ་དཔོན་སེང་གེ་བཟང་པོས་མཛད་ཡོད་པ་འདི་གསལ་པོ་བྱས་བསྟན་བཅོས་ཀྱི་མཚན་རྙེད་ཀྱི་ཡོད་རེད། ཡིན་པས་བསྟན་བཅོས་དངོས་གནས་དེ་རྙེད་ཀྱི་ཡོད་མ་རེད། ད་དེ་ནས་ད་དུང་སོགས་སྒྲའི་ཁོངས་ལ་ཡོད་པའི་གསུང་གཞན་དག་ག་རེ་ག་རེ་ཡོད་པ་དེ་ང་ཚོ་རྙེད་ཀྱི་ཡོད་མ་རེད། ད་དུང་ཡང་གལ་སྲིད་རྣམ་པ་ཚོས་གཟིགས་མྱོང་བ་དང་དེ་འདྲའི་མ་དཔེ་ཡོད་པ་ཡིན་པ་ཡིན་ན་ཡང་ང་ད་མ་དཔེ་དེ་ཚོ་བསྟན་འགྱུར་ནང་ལ་འཁོད་ཡོད་མ་རེད། ད་ལྟ་ཡང་རྙེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་མ་དཔེ་ཧ་ཅང་དཀོན་པོ་རིན་ཐང་ཆེན་པོ་ཆགས་བསྡད་ཡོད་པ་ཡིན་ཙང་དེ་ཚོ་ཡང་མ་དཔེ་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ་དང་ཉར་ཚགས་བྱེད་དགོས་ཡ་དང་ཨ་ནི་མཁོ་འདོན་བྱེད་དགོས་ཡ་ལ་སོགས་པ་ཨ་ནི་པར་འགྲེམས་བྱེད་ཐུབ་པ་ཡིན་ན་ང་ཚོ་བསྟན་པ་དང་འགྲོ་བའི་དོན་དུ་ཧ་ཅང་གི་རླབས་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། བསྟན་པ་ཉམས་པ་གསོ་བ། འོ་དེ་འདྲའི་ཐོག་ནས་ཧ་ཅང་གི་གལ་གནད་ཆེན་པོ་ཡིན་པའི་རྩ་དོན་ཐོག་ལ་ཡང་དགོངས་འཇགས་གནང་རོགས་གནང་ཅེས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། འོ་ད་དེ་ཡན་ཆད་དེ་གང་ལྟར་དང་པོ་སློབ་དཔོན་སེང་གེ་བཟང་པོའི་ཨ་ནི་བསྟན་བཅོས་རྨད་དུ་བྱུང་བའི་ལེགས་བཤད་ད་མཛད་པའི་ནང་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པའི་སྐོར་ངོ་སྤྲོད་ཞུ་ཡ་དེ་ད་དེ་ཡན་ཆད་དེ་ཆ་ཚང་ཞུས་ཟིན་པ་ཡིན། ད་དེ་ཡན་ཆད་དེ་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་ཐོན་པའི་པཎ་གྲུབ་17་གྱི་ནང་ནས་ད་པཎ་གྲུབ་ཐོག་མར་མགོན་པོ་ཀླུ་སྒྲུབ་ནས་ད་14་པ་སློབ་དཔོན་སེང་གེ་བཟང་པོའི་བར་དུ་ཆ་ཚང་ཞུས་ཟིན་པ་ཡིན། འོ་ཐུགས་རྗེ་ཆེ། ད་ང་ཚོ་པཎྜི་ཏ་14་ཞུས་ཟིན་པ་ཡིན་ཙང་ད་གསུམ་མ་གཏོགས་ལྷག་ཡོད་མ་རེད། ད་15་16་17་གསུམ་རེད། 15་དང་16་གཉིས་དེ་རྒྱན་དྲུག་མཆོག་གཉིས་ནང་ནས་མཆོག་གཉིས་དེ་རེད། སློབ་དཔོན་རྒྱུད་ལྡན་འོད་དང་ཤཱཀྱ་འོད། འོ་དེ་ནས་ད་17་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཟབ་རྒྱས་གཉིས་ཀ་གི་གདམས་པ་ཆུ་བོ་གཅིག་ལ་མངའ་བའི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཅས་གསུམ་མ་གཏོགས་ལྷག་ཡོད་མ་རེད། འོ་ལ་ད་དེ་ཡང་སང་ཉིན་མ་མུ་མཐུད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།